དེ་ནི་མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ་ཟེར། ད་སེ་གོལ་དེ་རང་ངོས་ནས་དེ་མ་བཅོས་པ་རེད། མ་བཅོས་པ་དེ་ནི་དེ་རང་བྱུང་ལྷུན་གྲུབ་གསུང་གི་རང་བཞིན་གྱིས་གྲུབ་དེ་རེད། འདུས་མ་བྱས་དེ་ན་ད་ཐམས་ཅད་ལ་གཉིས་གཉིས་ཡོད་རེད། སེམས་ཁོ་རང་ལ་གཅིག་ལས་དེ་ལ། བདག་གཞན་གཉིས་མེད་པ། བདག་གཞན་གཉིས་མེད་པ། ཐམས་ཅད་བདག་གཞན་གཉིས་ནི་འདི་རེད། དེ་མི་རྟག་པ་རེད། བདག་གཞན་གཉིས་ནི་མ་གྲུབ། འདུས་མ་བྱས་པ་དེ་ལ་ད་སེམས་ཁོ་རང་ལ་གཉིས་ཡོད་མ་རེད། ཨོ། གསལ་བ་དང་སྟོང་པ་གཉིས་ལྡོག་ས་ཁ་ཡོད་དེ་སོང་། གསལ་བའི་རང་བཞིན་དེ་སྟོང་པ། སྟོང་པའི་རང་བཞིན་དེ་གསལ་བ་དེ་རེད། དེ་མ་བཅོས་པ་དེ་ནི་དེ་ཁོ་ཚིག་གི་ནི་གཞི་གི་གྲུབ་ཡོད་མ་རེད། གང་རེད། གྲུབ་དང་གྲུབ་རྫས་ཡོད་མ་རེད། མ་བཅོས་པ་འདུས་མ་བྱས་པ་དེ་ལ་གོ་བ་ཆེན་པོ་ཡོད་རེད། སད་པའི་ནམ་མཁའ་ནི་འདུས་བྱས་འདུས་མ་བྱས་པ་རེད། ཐོག་མར་ཡོད་རེད། ཐ་མར་བར་དུ་ཡོད་རེད། ནམ་མཁའ་ལ་གཉིས་ཡོད་མ་རེད། དཔེ་དེ་མཐའ་བུ་གང་སོང་ན་དེ་ནི་སེམས་ཚོར་ནས་ད་སེམས་དེ་རང་བཞིན་ག་དུས་ན་ནམ་མཁར་འཇོག་གི་རེད། སེམས་ལ་གཉིས་མེད་པ་ཧ་གོ་དེ་འདུས་མ་བྱས་པ་རེད། འདུས་མ་བྱས་པ་དེ་ཡིན་པས་དེ་ལ་རྒྱུ་གང་ལས་ཀྱང་མ་བྱུང་། རྐྱེན་གང་གིས་ཀྱང་མི་འཇིག་པ། དེའི་ཁོ་འཇིག་རྒྱུ་མེད་པ་ད་ཐོག་དེ་ཀྱང་འདུས་མ་བྱས་པ་ཡིན་པས་ཡོད་ཡོད་པ་དེ་ད་གང་བྱས་ན་དེ་ཁོ་སངས་རྒྱས་གོ་འཕང་ཐོབ་ལ་ཡག་ཏུ་འགྲོ་ཡག་མེད་པ། ངན་སོང་གསུམ་ལ་ལྡོག་འགྲོ་ཡག་མེད་པ། འདུས་མ་བྱས་པ་འདུས་མ་བྱས་པ་ཡོང་དུས་ད་མང་པོ་ཡང་དང་ཡང་དུ་གསུང་ཡག་ཆེན་པོ་ནང་དུ་གསུང་ཡག་མང་པོ་གསུང་ཡག་ཡོད་རེད། འདུས་མ་བྱས་པའི་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྐྲུན་མེད་པའི་སེམས་ཁོ་རང་རང་བབས་སུ་བཞག་སེམས་ཁོ་རང་རང་བཞག་བཞག་ན་དེ་ཧ་གོ་སོང་ན་ཨོ་ད་དེ་ག་རང་རེད། བཅོས་དེ་ནི་ད་ཨོ་གི་སེམས་དེ་ག་རེ་འདུག་ད་གསལ་རེད། ད་སྟོང་པ་རེད། སྟོང་མི་སྟོང་དེ་ད་བརྟག་དཔྱད་བཏང་ན་དེ་ནི་ད་འདུས་བྱས་ཆགས་ཡོང་ཡོད་རེད། བཅོས་དེ་ནི་དེ་ལས་བསམ་བློ་བཏང་རྟོག་བཅོས་བློ་གི་བཅོས་ན་དེ་ནི་ད་དེར་བཅོས་མ་འོང་གི་རེད། མ་བཅོས་གཅིག་ཀྱང་མ་ཡོད། ཅི་ཡང་མ་སེམས་ལ་དེ་ཆོས་སུ་ཟག་ཅིག་ན་དེ་དེ་ཚེ་ངས་གང་ཡང་མི་བསམ་ཕར་བཞག་སེམས་ལ་དེ་ལྟ་ས་དེ་ཕར་ས་ལ་མ་དེ་ཚོ་སེམས་ལ་དེ་བཞག་ན་དེ་ནི་དེ་སེམས་ཁོ་བ་ས་ལ་ཅིག་ག་རེ་དེ་དེ་ཨོ་ད་དེ་ག་རང་ངས་དེ་དེ་ལས་ཡིན་མ་མ་རེད། དེ་ཁོ་ཐང་ཐ་མལ་ཤེས་པ་ཡང་སོ་དེ་རྒྱུན་དུ་ཡོད་རེད། ཧ་གོ་ན་མ་བཅོས་འདུས་མ་བྱས་པའི་རང་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། ད་དེར་གྱི་རྩོལ་བ་འདྲ་མི་འདྲ་བྱས་ནས་འགྲུབ་ཡ་ཡོད་མ་རེད། བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས།